Today I am gonna teach you how to chant རྒྱལ་བ་ཚེ་དཔག་མེད་ཀྱི་མཚན་སྔགས། If you are new viewer, please don't forget to subscribe our YouTube channel and watch till the end. འཇིག་རྟེན་བདེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་བྱེད་པ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ཨ་མ་ར་ཎི་ཇི་ཝན་ཏེ་སྭཱ་ཧཱ། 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 After chanting this mantra, you should pray བསྔོ་བ་སྨོན་ལམ། དུས་མིན་འཆི་བ་ཆེན་མོ་མཐོང་བ་ན། འདི་ཡི་མོད་ལ་ཚེ་དཔག་མེད་མགོན་ཀུན། གསལ་བར་མཐོང་ནས་འཆི་བདག་དཔའ་བཅོམ་སྟེ། འཆི་མེད་རིག་འཛིན་མྱུར་དུ་ཐོབ་པར་ཤོག། Thank you for watching this video. If you are new viewer, please don't forget to subscribe our YouTube channel and click the bell icon. See you next video.